ཐོག་མར་Online English Class དྲ་ཐོག་དབྱིན་ཡིག་སློབ་ཚན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཨ་ནི་དེ་རིང་ང་ཚོ་སློབ་ཚན་གྱི་བརྗོད་གཞི་ལ་ཨ་ནི་First People in Europe Level 2། བོད་སྐད་ནས་ཞུ་བ་ཡིན་ན་ཡོ་རོབ་ནང་གི་མི་ཐོག་མ་རིམ་པ་གཉིས་པ་དེ་ཆགས་ཀྱི་ཡོད། ཨ་ནི་སློབ་ཚན་འདིའི་གི་རིམ་པ་དང་པོ་དེ་ཨ་ནི་ཁ་སང་ཕྱིན་ཟིན་པ་བྱས། ཨ་ནི་དེ་རིང་འདི་རིམ་པ་གཉིས་པ་དེ་ཆགས་ཀྱི་ཡོད། ཨ་ནི་འདིའི་གི་བརྙན་རྗེས་མ་དེའི་ནང་ལ་ཨ་ནི་སློབ་ཚན་འདིའི་གི་རིམ་པ་གསུམ་པ་དེ་ཞུ་ཡ་ཡིན། དེ་ནས་དེ་རིང་གི་སློབ་ཚན་དེ་འགྲོ་སྟངས་དེ་ཁ་སང་སྔོན་མ་དེ་ཚོ་དང་ཏོག་ཙམ་མི་འདྲ་བ་བྱས་ནས། བརྙན་དེ་དེ་རིང་གི་བརྙན་དེ་དང་པོ་ཅིག་བཏང་བཞག་ན་བསམ་སོང་། ག་རེ་བྱས་ལབ་ན་བརྙན་དེ་ལ་བལྟས་པ་ཡིན་ན་ནི་རྣམ་པ་ཚོ་གི་སློབ་ཚན་མ་ཕྱིན་པའི་སྔོན་ལ་བརྙན་དེ་ལ་ཉན་པ་ཡིན་ན་ག་ཚོད་ཅིག་ཧ་གོ་གི་ཡོད་མེད་དང་ནི་སློབ་ཚན་ཕྱིན་ཚར་བའི་གི་རྗེས་ལ་ཨ་ནི་འདིའི་གི་བརྙན་དེ་ལ་ཉན་པ་ཡིན་ན་ག་ཚོད་ཧ་གོ་གི་མེད་དེ་གཉིས་ཀྱི་ཁྱད་པར་མཐོང་ཡ་དང་དེ་ནི་ཞོར་དུ་སོ་སོ་དབྱིན་ཇི་ཉན་ཡག་གི་ཆུ་ཚད་དེ་ཡར་རྒྱས་འགྲོ་ཡག་གི་ཆེད་དུ་ནི་དང་པོ་ང་ཚོ་འདིའི་གི་བརྙན་དེ་ཅིག་ཉན་ཡ་ཡིན་ད། The oldest human footprints outside of Africa have been discovered in Britain, dating back around a million years. They were found on a beach on the Norfolk coast and are direct evidence of the earliest known humans in northern Europe. They're without doubt the oldest human footprints in Europe and some of the oldest human footprints in the world. So, a really incredibly important find. The prints were first discovered in May last year during low tide. Storms and rough seas had eroded the sand at Happisburgh Beach to reveal hollows resembling human footprints. They recorded the surface using photogrammetry, a technique which can stitch together digital photographs to create a permanent record and 3D image of the imprint. The images and model were unveiled at a news conference at the British Museum in London. The spread of the footprint size gives us an indication that we have children, a number of children, and then probably some adults there with at least one, you know, with probably one male. Discoveries of ancient man footprints are extremely rare. The Happisburgh ones are the only ones of this age in Europe. There are only three other sets that are older, and they are in Africa. Scientists now say the discovery will rewrite our understanding of human occupation of Britain and Europe. This suggests that these people indeed had greater capabilities than we thought to expand really to the edge of the inhabited ནི་ང་ཚོ་དེ་རིང་གི་སློབ་ཚན་འདི་དངོས་སུ་འགྲོ་ཡ་ཡིན་ད། ད་ང་ཚོ་སློབ་ཚན་འདི་མ་ཕྱིན་པའི་སྔོན་ལ་གོང་གི་བརྙན་ཐུང་འདི་ཉན་དུས་ཙམ་པ་ལ་སོ་སོ་ག་ཚོད་ཧ་གོ་གི་མེད་དང་སློབ་ཚན་འདི་ཕྱིན་ཚར་བའི་རྗེས་ལ་ཨ་ནི་ཡང་བསྐྱར་རྣམ་པ་ཚོ་གི་འདི་གོང་གི་སློབ་ཚན་འདི་གི་བརྙན་ཐུང་ཐུང་ཐུང་འདི་ལ་ཅིག་ཉན་པ་ཡིན་ན་ཨ་ནི་སོ་སོ་གི་ག་ཚོད་གོ་གི་ཡོད་མེད་ཁྱད་པར་དེ་ཅིག་བསྡུར་བ་ཡིན་ན་ཨ་ནི་ཁྱད་པར་ལམ་སང་ཧ་གོ་གི་རེད་བསམ་འདུག་སྤྱིའི་ཆ་ནས་གོང་གི་བརྙན་ཐུང་འདི་གི་ནང་གི་སྐད་ཆ་བཤད་འཇོག་གི་དབྱིན་ཇི་ཆུ་ཚད་འདི་ང་ཚོ་གི་ད་ལྟ་རིམ་པ་གཉིས་པ་གི་དབྱིན་ཇི་དང་ཏག་ཏག་ཏག་མཐུན་གི་ཡོད་མ་རེད། རིམ་པ་གསུམ་པ་དེ་ཉན་པ་ཡིན་ན་འདི་ཡི་གོང་གི་བརྙན་འདི་གི་བརྒྱ་ཆ་80་ཅིག་ད་ཧ་གོ་གི་རེད། ད་འདི་གི་བརྙན་འདི་ནང་ལ་ཡོད་འཇོག་གི་སྐད་ཆ་དེ་ཆ་ཚང་ང་ཚོ་འདི་རྗེས་མའི་གི་སློབ་ཚན་རིམ་པ་གསུམ་པའི་ནང་ཡོད་མ་རེད་དེ། དེ་རིང་གི་འདི་དང་བསྡུར་བ་ཡིན་ན་ཏོག་ཙམ་ཆུ་ཚད་མཐོ་ཡོད་དུས་ཙམ་པ་ལ་ཨ་ནི་བརྒྱ་ཆ་60་ཅིག་འདྲ་བོ་ཡོད་རེད། ཨ་ནི་རྗེས་ལ་དེ་ཉན་པ་ཡིན་ན་གོང་གི་བརྙན་ཐུང་དེ་ཆ་ཚང་ཧ་གོ་གི་རེད་ལབ་ནས་ཞུ་ཡ་ཡིན། དེ་ནས་ང་ཚོ་དེ་རིང་གི་སློབ་ཚན་དེ་དངོས་སུ་མར་འགྲོ་གི་ཡིན་ད། The oldest human footprints in Europe have been discovered in Britain. འགྲོ་བ་མིའི་གི་རྐང་རྗེས་རྙིང་ཤོས་དེ། Footprints ལབ་དུས་རྐང་རྗེས་རེད་བ། རྐང་རྗེས་རྙིང་ཤོས་དེ་ནི་ཡུ་རོབ་ལ་རྙེད་བཞག་དེ་ནི་ཡུ་རོབ་ཀྱི་རྒྱལ་ཁབ་ག་བ་ལ་རྙེད་འདུག་ལབ་པ་ཡིན་ན། Britain དབྱིན་ཇི་གི་རྒྱལ་ཁབ་དེ་ལ་རྙེད་བཞག Discovered ལབ་དུས་ཙམ་པ་ལ་གསར་རྙེད་བྱུང་བ་རེད་བ། ད་have been discovered ལབ་དུས་གསར་རྙེད་བྱུང་བཞག་ལབ་དགོས་རེད། There are only three other sets of footprints that are older and they are in Africa. དེ་ནི་རྐང་རྗེས་དེ་མ་ཡིན་པའི་དེ་ལས་ཀྱང་ཨ་ནི་རྙིང་བའི་རྐང་རྗེས། Older ལབ་དུས་ཙམ་པ་དེ་ལས་རྙིང་བ་རེད་བ། དེ་ལས་རྙིང་བའི་རྐང་རྗེས་ནི་རྐང་རྗེས་ཚོ་འདྲ་བོ་ད། Sets of footprints ལབ་དུས་ཙམ་པ་ལ་མི་མང་པོ་ཅིག་ཡར་མར་ཆུ་འགྲམ་དང་མཚོ་འགྲམ་དེ་འདྲ་ཕྱིན་པ་ཡིན་ན་རྐང་རྗེས་མང་པོ་ཡོད་རེད་བ། Sets of footprints ལབ་དུས་ཙམ་པ་རྐང་རྗེས་ཀྱི་ཚོགས་པ་སོགས་འདྲ་བོ་ཅིག་ཨ་ནི་དེ་འདྲའི་གི་རྐང་རྗེས་ཀྱི་ཚོགས་པ་རྙིང་བ་དེ་ལས་ཀྱང་རྙིང་བ་ཨ་ནི་གསུམ་མ་གཏོགས་ཡོད་མ་རེད། དེ་ཚོ་ཚང་མ་ག་བ་ཡོད་རེད་ཟེར་བ་ཡིན་ན། They are in Africa. དེ་ཚོ་ཨ་ནི་ཆ་ཚང་ཨ་ཧྥེ་རི་ཁའི་གླིང་ཕྲན་ནང་ལ་ཡོད་རེད། Scientists took digital photographs of the footprints and created a 3D image from them. ཚན་རིག་པས། ཚན་རིག་པ་རེད་བ། དེ་scientist ལབ་དེ་ཚན་རིག་པས་ཨ་ནི་རྐང་རྗེས་དེ་ཚོ་གི་པར་ལེན་གི་འདུག Take photographs. ད་digital photographs ལབ་དུས་ཙམ་པ་ལ་ང་ཚོ་པར་བླངས་དུས་ཙམ་པ་ལ་པར་ཆས་བེད་སྤྱོད་བཏང་ནས་ལེན་དགོས་རེད། པར་ཆས་དང་སྔོན་མའི་གི་པར་ཆས་རྙིང་པ་དེ་ཚོ་ལ་film camera ལབ་དགོས་རེད། དེང་སང་གི་པར་ཆས་གསར་པ་དེ་ཚོ་ལ་digital camera ལབ་དགོས་རེད། བྱས་ཙང་པར་ཆས་ག་རེ་བེད་སྤྱོད་བཏང་ཡོད་མེད་དེ་པར་ལ་བལྟས་ན་ཧ་གོ་གི་རེད། ད་བྱས་ཙང་དེ་ལ་digital camera ལབ་ཡ། Digital photograph ལབ་དུས་ཙམ་པ་ལ་དེང་སང་གི་པར་ཆས་དེ་ཚོ་བླངས་བཞག་པ་རེད། པར་ཆས་ཀྱི་སྤུས་ཚད་ཆ་ནས་དེ་ཚོ་ཏོག་ཙམ་ཡག་པ་ཡོད་རེད་བསམ་གྱི་འདུག་ཨ་ནི་ཁོ་ཚོ་གི་ཚན་རིག་པ་དེ་ཚོ་གི་རྐང་རྗེས་དེ་ཚོ་ལ་པར་ཆས་བླངས་བཞག་ཟེར། པར་བླངས་བཞག་ཟེར། དེའི་པར་དེ་ཚོ་བེད་སྤྱོད་བཏང་ནས་created a 3D image. 3D image ལབ་དུས་ཙམ་པ་ལ། 3D ལབ་དུས་ཙམ་པ་ལ་སྤྱིར་བཏང་three dimensions ལབ་ཡག་གི་གོ་དོན་དེ་རེད། Dimensions ལབ་དུས་ཙམ་པ་ལ་ད་ཕྱོགས་དང་ཟུར་ལ་འདྲ་བོ་ཅིག་གོ་དགོས་རེད་བ། ཨ་ནི་image ལབ་དུས་ཙམ་པ་ལ་ཡང་ཅིག་པར་རིས་བཟོ་འདྲ་བོ་ཅིག་ཁོ་ཚོ་གིས་ནི་ངོས་གསུམ་མཐོང་ཡ་ཡིན་རྒྱུ་པར་རིས་དེ་འདྲ་བཟོས་བཞག་ཟེར། པར་གཞན་པ་དེ་ཚོ་ལ་བལྟས་ཀྱི། གོང་གི་ང་ཚོ་དེ་བརྙན་དེ་ལ་བལྟས་པ་ཡིན་ན་3D image ལབ་དུས་ག་འདྲ་ཅིག་ཡོད་མེད་ཆ་ཚང་ཧ་གོ་གི། ད་ཁོ་ཚོ་བརྙན་སྒང་ལ་གཏོང་གི། ད་པར་དེ་ཚོ་འགུལ་སྐྱོད་རྒྱག་ཡ་ཡིན་རྒྱུ་ཟུར་གསུམ་ནས་མཐོང་ཡ་ཡིན་རྒྱུ་དེ་འདྲ་ལ་གོ་གི་རེད། The images and model were unveiled at a news conference at the British Museum in London. ད་གོང་གི་3D གི་image པར་ཡོད་རེད་བ། དེ་དང་གཅིག་ཨ་ནི་མ་དཔེ། Model ལབ་དུས་ཙམ་པ་མ་དཔེ་རེད་བ། དེ་ཚོ་ཚང་མ་ག་བ་ལ་བཤམས་སྟོན་བྱས་སོང་ལབ་པ་ཡིན་ན། Unveiled ལབ་དུས་ཙམ་པ་ལ་མི་ལ་མར་སྟོན་པ་ལ་གོ་དགོས་རེད། Veil ལབ་དུས་ཙམ་པ་ལ་བཀབ་པ་དང་སྒྲིབ་པ་གཡོར་བ་ལ་གོ་དགོས་རེད། Unveil ལབ་དུས་ཙམ་པ་ལ་གང་བཀབ་ཟིན་པ་དེ་ནི་མར་མིག་སྟོན་པ། ཕྱི་ལ་སྟོན་པ། དེ་འདྲ་ལ་གོ་དགོས་རེད། ཨ་ནི་ཁོ་ཚོ་སྟོན་གི་འདུག་ག་བ་ལ་སྟོན་གི་འདུག་ལབ་ཡིན་ན། News conference གསར་འགོད་གསལ་བསྒྲགས་ཀྱི་ཚོགས་འདུ་ཅིག་ལ། Conference ལབ་དུས་ཚོགས་འདུ་བཟོ་འདྲ་གོ་དགོས། ད་ནམ་རྒྱུན་མང་ཆེ་ཙམ་དབྱིན་ཇིའི་conference ལབ་ཡ་དེ་གི་ཚིག་དེ་ག་དུས་ཡིན་ན་news conference དང་press conference ལབ་དུས་ང་ཚོ་གསར་འགོད་གསལ་བསྒྲགས་དང་དེ་འདྲའི་བཟོ་འདྲ་བ་ལ་ཡོང་དགོས་རེད། ད་དེ་ལ་ཁོ་ཚོ་གི་ང་ཚོ་གི་རྐང་རྗེས་འདི་འདྲའི་འགྲོ་བ་མིའི་གི་རྐང་རྗེས་རྙིང་པ་ཧ་ལས་པའི་རྙིང་པ་དེ་འདྲ་རྙེད་སོང་ནས་མི་མང་ལ་མར་ཁྱབ་བསྒྲགས་བྱེད་ཡ་ཡིན་ལབ་ནས་ཁོ་ཚོ་གི་གསར་འགོད་གསལ་བསྒྲགས་བཟོ་འདྲ་བ་བྱས་ནས་ཁྱབ་བསྒྲགས་བྱེད་ཀྱི་ཡོད་པ་སོང་ཙང་news conference ལབ་སོང་། ཨ་ནི་དེ་བྱེད་ས་གི་ས་ཆ་དེ་ག་བ་རེད་འདུག་ལབ་ན། དབྱིན་ཇིའི་རྒྱལ་ས་ལོན་ཌོན་ལ་ཡོད་པའི་ཨ་ནི་British Museum དབྱིན་ཇིའི་གི་འགྲེམས་སྟོན་ཁང་ནང་ལ་རེད་ཤག Museum ལབ་དུས་ཙམ་པ་ལ་འགྲེམས་སྟོན་ཁང་གོ་དགོས་རེད། Scientists think that most of the footprints are children's. ཨ་ནི་ཚན་རིག་པ་ཚོ་གིས་ག་རེ་བསམ་གི་འདུག་ལབ་ཡིན་ན། Think ལབ་དུས་ཙམ་པ་བསམ་པ་རེད་བ། ཁོ་ཚོ་ག་རེ་བསམ་གི་འདུག་ལབ་ཡིན་ན། ཡིད་ཆེས་འདྲ་བོ་གོ་དགོས་རེད། ད་དེ་རིང་འདི་ལ་think ལབ་དུས་ཙམ་པ་ལ་ག་རེ་ཡིད་ཆེས་བྱེད་ཀྱི་འདུག་ལབ་ཡིན་ན། འདི་གི་རྐང་རྗེས་མང་ཆེ་བ། Most of the footprints རྐང་རྗེས་མང་ཆེ་བ་དེ་ཨ་ནི་ཕྲུ་གུ་གི་རྐང་རྗེས་རེད་ཤག་བྱིས་པ་གི་རྐང་རྗེས། Children's. There was at least one adult too. ཡིན་ན་ཡང་ད་དེ་ལ་མི་རྒན་པ། Adult ལབ་དུས་ཙམ་པ་ལ་ད་ལོ་22གི་གོང་དེ་འདྲའི་ལ་ཅིག་གོ་དགོས་རེད་མོད། ལོ་ཚོད་འདྲ་བོ་བྱས་པ་ན་དེ་འདྲའི་གི་མི་གཅིག་གི་རྐང་རྗེས་ཡང་འདུག་ཕྲུ་གུ་ལབ་དུས་ཙམ་པ་ལ་དེ་ཡང་འདུག་ལབ་ཡ་དེ་ལ་གོ་དགོས་རེད་བ། Discoveries of ancient men's footprints are extremely rare. Extremely ལབ་དུས་ཧ་ཅང་ལ་གོ་དགོས། Rare ལབ་དུས་དཀོན་པོ་རེད་བ། ཨ་ནི་discovery ལབ་དུས་གསར་རྙེད་བྱེད། Ancient ལབ་དུས་གནའ་བོ་ཆགས་སོང་། གནའ་བོ་ལ་གོ་དགོས། གནའ་བོ་དུས་ཀྱི་ཆ་ནས་གཏོང་དགོས་ར། བྱས་ཙང་གནའ་བོའི་མིའི་རྐང་རྗེས་གསར་པ་རྙེད་ཡ་དེ་ཧ་ལས་པའི་དཀོན་པོ་རེད་ཟེར། Scientists say that the discovery will rewrite our understanding of the human occupation of Britain and Europe. ཚན་རིག་པ་ཚོ་གིས་ག་རེ་ལབ་གི་འདུག་ལབ་པ་ཡིན་ན། འདི་གི་གསར་རྙེད་འདི་གི་མ་འོངས་པ་ལ། ད་འདི་གི་will ལབ་ཡ་དེ་དབྱིན་ཇིའི་གི་auxiliary verb ལབ། ད་བྱ་ཚིག་ལ་རོགས་པ་བྱེད་མཁན་གྱི་ཚིག་གྲོགས་བཟོ་འདྲ་ཅིག་གོ་དགོས་ར། ཨ་ནི་མ་འོངས་པ་དུས་ཀྱི་ཆ་ནས་འདི་གི་མ་འོངས་པ་གཏོང་དགོས་རེད། བྱས་ཙང་ད་ཚན་རིག་པ་ཚོ་གིས་ག་རེ་ཟེར་གི་འདུག་ཟེར་ན། འདི་གསར་རྙེད་འདི་གིས་དེ་ནས་ང་ཚོ་གི་ལོ་རྒྱུས་ལ་བལྟས་བྱས་ནས་གོ་བ་ལེན་སྟངས་ཅིག་ཡོད་རེད་བ། ད་ཡོ་རོབ་དང་དབྱིན་ཇིའི་གི་ལུང་པ་ལ་འགྲོ་བ་མི་དང་པོ་occupation ལབ་དུས་ཙམ་པ་ལ་མི་འཚོ་གནས་བྱེད་པ་ལ་གོ་དགོས་རེད། སྤྱིར་བཏང་ནམ་རྒྱུན་ང་ཚོ་occupation ལབ་དུས་ཙམ་པ་ལ་བཙན་འཛུལ་བྱེད་པ་དང་བཙན་བཟུང་བྱེད་པ་ལ་དེ་ནས་གོ་དགོས་རེད། དཔེར་ན་ང་ཚོ་རྒྱུན་ལྡན་China's occupation of Tibet རྒྱ་ནག་གིས་བོད་བཙན་འཛུལ་བྱས་པ་ལ་བཙན་བཟུང་བྱས་པ་ལ་དེ་ནས་གོ་དགོས་རེད། ད་དེ་རིང་འདི་ལ་ཨ་ནི་དེ་དང་ཏོག་ཙམ་མི་འདྲ་བ་ཅིག་occupation ལབ་འོང་དུས་ཙམ་པ་ལ། འགྲོ་བ་མི་ཨ་ནི་ས་ཆ་ཅིག་ལ་དང་པོ་འཚོ་གནས་ག་འདྲ་བྱས་མེད་ཀྱི་བཟོ་འདྲ་ཅིག་ལ་གོ་དགོས་རེད། འཚོ་སྡོད་ག་འདྲ་བྱས་མེད། བྱས་ཙང་ད་ཚན་རིག་པ་ཚོས་ད་ལྟ་ག་རེ་ལབ་འདུག་ལབ་ཡིན་ན། འདི་གསར་རྙེད་འདི་གིས་ཨ་ནི་འགྲོ་བ་མི་ཐོག་མ་དང་པོ་ཡོ་རོབ་དང་དབྱིན་ཇི་གི་རྒྱལ་ཁབ་ལ་སླེབས་ནས་འཚོ་གནས་ག་འདྲ་བྱས་ཡིན་མིན་ང་ཚོ་གི་གོ་བ་ལེན་སྟངས་ཅིག་ཡོད་རེད་བ། ད་ལོ་རྒྱུས་ལ་ལྟ་ན་understanding དེ་ཚང་མ་བསྐྱར་དུ་ ཨ་ནི་འབྲི་དགོས་པ་ཆགས་ཀྱི་འདུག་ཟེར། Rewrite ལ་write ལབ་དུས་ཙམ་པ་ལ་འབྲི་བ་ལ་གོ་དགོས་རེད་བ། Rewrite ལབ་དུས་ཙམ་པ་ལ་ད་ལོ་རྒྱུས་ང་ཚོ་གི་ད་ལྟ་བར་དུ་བྲིས་བཞག་པ་གང་ཡོད་པ། དབྱིན་ཇི་དང་ཡུ་རོབ་ཀྱི་ས་ཆ་ལ་འགྲོ་བ་མི་དང་པོ་གནས་སྡོད་བྱས་བཞག་པའི་གི་སྐོར་གྱི་ལོ་རྒྱུས་གང་ཡོད་པ་དེ་ཡང་བསྐྱར་ད་བསྐྱར་དུ་འབྲི་དགོས་པ་དེ་འདྲ་བཟོ་དགོས་རེད་ཟེར་གོ། ད་དེ་གི་rewrite ལབ་དུས་ཙམ་པ་ལ། དེ་འདྲས་ཀྱི་དེ་ནས་དེ་རིང་ང་ཚོ་གི་སློབ་ཚན་འདི་གི་ད་ཅིག་མར་ཀློག་ཅིག་ངེད་ཀྱི་འགྲེལ་བཤད་རྒྱག་ཡག་གི་མཚམས་དེ་འདི་ནས་མར་བཞག་བྱས། དེ་ནས་འདིའི་རྗེས་ལ་འདིའི་ནང་གི་མིང་ཚིག་དང་བརྡ་སྤྲོད་ཀྱི་འགྲོ་སྟངས་དེ་ཚོ་རིམ་པས་བྱས་ནས་ཞུ་ཡ་ཡིན། དེ་ནས་ང་ཚོ་དེ་རིང་སློབ་ཚན་འདིའི་ནང་གི་མིང་ཚིག vocabulary མིང་ཚིག་དེ་ཚོ་ཁ་བ་དེ་ཚོ་ཡང་བསྐྱར་ཅིག་འགྲེལ་བཤད་བྱས་ནས་ལྟ་ཡ་ཡིན་ད། དང་པོ་དེ་ལ་digital photograph། Digital ལབ་ཡ་དེ་གི་དོན་དག་ཅིག་ལྟ་ཡ་བྱེད། ད་སྤྱིར་བཏང་digital ལབ་དུས་ཙམ་པ་ལ་དབྱིན་སྐད་ནང་ལ་electronic ལབ་ན་ཕལ་ཆེར་འགྲིག་གི་རེད་བསམ་འདུག Digital གི་པར་དེ་ཚོ་ཆ་ཚང་གློག་ཆས་བེད་སྤྱོད་བཏང་བྱས་བཟོས་བཞག་དེ་དུས་ཙམ་པ་ལ་electronic རྐྱང་རྐྱང་བེད་སྤྱོད་བཏང་ནས་བཟོས་བཞག་པ་ཡིན་དུས་ཙམ་པ་ལ་བོད་སྐད་ནང་ལ་གློག་རྡུལ་ལབ་ན་ཏག་ཏག་ཡོད་རེད། ཨ་ནི་ད་ལྟ་ང་ཚོ་digital photograph ལབ་དུས་གློག་རྡུལ་པར་རིས་འདྲ་བོ་ལབ་བཞག་ཡིན་ན་སྤྱིར་བཏང་ཨ་ནི་པར་གྱི་ལེན་དུས་ཙམ་པ་ལ་པར་ལ་དབྱེ་བ་གཉིས་ཡོད་རེད་ལབ་ཡིན་པ། Digital camera དང་གཅིག་ཨ་ནི་film camera ལབ་ཡ་པར་ཆས་རིགས་མི་འདྲ་བ་གཉིས་བེད་སྤྱོད་བཏང་བཞག་དུས་ཙམ་པ་ལ་ང་ཚོ་ད་ལྟ་འདི་ལ་གླེང་བཞིན་པའི་གི་digital photograph ལབ་ཡ་དེ་ཨ་ནི་digital camera གིས་བླངས་བཞག་དུས་ཙམ་པ་ལ་དེ་གི་པར་ལ་འགྲེལ་བཤད་བྱ་དུས་ཙམ་པ་པར་ཆས་གང་བླངས་ཡོད་པ་དེ་ལ་གོ་དགོས་རེད། དེ་ནས་གཉིས་པ་དེ་3D ལབ་དུས། སྤྱིར་བཏང་ད་ལྟ་དེ་ལ་3D ལབ་ཡ་དེ་འདི་གི་སྐུང་ཚིག་རེད། དབྱིན་ཇིའི་ནང་ལ་three dimensions ལབ་ཡ་དེ། Dimensions ལབ་དུས་ཙམ་པ་ལ་ད་ཚད་འདྲ་བོ་ཅིག་གོ་ན་འགྲོ་གི་རེད་བ། ནི་image ལབ་དུས་ཙམ་པ་འདྲ་གཟུགས་དང་པར་དང་སྣང་བརྙན་སོགས་འདྲ་ག་རེ་གོ་ན་འགྲོ་གི་རེད། ཨ་ནི་དབྱིན་ཇིའི་ནང་ལ་a picture that looks like an actual object། ཨ་ནི་དངོས་པོ་གང་ཡིན་པ་ཞིག་དངོས་གནས་དང་འདྲ་བོ་ཡོད་པའི་པར་རིས་ཤིག་ལབ་པ་རེད། ད་ང་ཚོ་བོད་སྐད་ནང་ལ་ཕལ་ཆེར་ངོས་གསུམ་འདྲ་པར་འདྲ་བོ་ལབ་ན་འགྲོ་གི་རེད། སྤྱིར་བཏང་three dimension ལབ་དུས་ཙམ་པ་ལ་ངོས་གསུམ་ལ་གོ་ན་འགྲོ་གི་རེད། Three dimension ལབ་དུས་པར་གྱི་ནང་ལོགས་ལ་ཨ་ནི་དངོས་པོ་གང་ཡིན་པ་དེ་གི་མཐོ་ཚད། ཞེང་ཚད། རིང་ཚད་དེ་ཡིན་གཅིག་མིན་གཉིས་སླེབས་དགོས་ཀྱི་རེད། ད་three dimension ལབ་དུས་ཁོ་རང་གི་གོ་བ་འདྲ་བོ་བརྗོད་རོགས། སྤྱིར་བཏང་ངས་འདི་གི་three dimension ལབ་ཡ་དེ་གི་3D གི་image གི་དཔེ་མཚོན་གཉིས་ཀྱི་འོག་ལ་བཀོད་ཡ་ཡིན་ནི། དེ་ལ་བལྟས་པ་ཡིན་ན་དེ་ཚོ་ད་དུང་ཁ་གསལ་རུ་ཆགས་ཀྱི་རེད་དྲན་གྱི་འདུག་དེ་ནས་unveil ལབ་ཡ་གི་བྱ་ཚིག་དེ་ཅིག་སྤྱིར་བཏང་veil ལབ་དུས་ཙམ་པ་བཀབ་པ་དང་སྒྲིབ་པ་གཡོགས་པ་རེད་ལབ་ཡིན་པ། Unveil ལབ་དུས་ཙམ་པ་ལ་གང་བཀབ་ཟིན་པ་དེ་མར་མིག་ལ་སྟོན་པ། མར་ཁ་ཕྱེ་བ་སོགས་འདྲ་གོ་དགོས་རེད། ད་དབྱིན་ཇིའི་ནང་ལ་to show མིག་ལ་སྟོན་པ་རེད་བ། བོད་སྐད་ནང་ལ་ང་ཚོ་སྒྲིབ་གཡོགས་ཕྱེ་བ་འདྲ་བོ་ལབ་ན་འགྲིག་གི་ཡོད་ཀྱི་རེད་བསམ་འདུག་གང་ཅིག་དངོས་པོ་ག་འདྲ་ཅིག་གི་གཞན་པ་ག་རེ་ཅིག་བསྒྲིབས་པ་ཡིན་ན་འདྲ་གཡོགས་པ་ཡིན་ན་ལ་དེ་མར་ཕྱེ་བ་ལ་གོ་དགོས་རེད། དེ་ནས་occupation ད་ནམ་རྒྱུན་occupation ལབ་དུས་ཙམ་པ་ལ་ང་ཚོ་བཙན་བཟུང་དང་བཙན་འཛུལ་སོགས་ར་དེ་འདྲ་གོ་དགོས་རེད། དེ་རིང་འདི་ལ་the act of living in ས་ཆ་ཅིག་ལ་ད་འཚོ་གནས་བྱེད་ཡག་གི་དོན་དག་ལ་གོ་དགོས་རེད། ཨ་ནི་ལྷག་པར་དུ་འགྲོ་བ་མི་དང་པོ་ས་ཆ་ཅིག་ལ་སླེབས་ནས་འཚོ་གནས་བྱེད་ཡག་གི་དེའི་གི་ནང་དོན་དེ་ལ་གོ་དགོས་རེད། ད་འཚོ་གནས་བྱེད་པ་ཟེར། དེ་ནས་ངས་འདི་ལ་པར་ཁ་ཤས་ཅིག་བཞག་ཡོད། ད་ང་ཚོ་འདི་ལ་བོད་པའི་གི་པར་བསྐྱོན་ཏེ། འདི་ག་རེ་བྱས་ནས་བཞག་ཡོད་ལབ་ན། འདི་ལ་ང་ཚོ་བྱ་ཚིག་unveil ལབ་ཡ་ཅིག་སླེབས་སོང་། འདི་གི་veil ལབ་དུས་ཙམ་པ་ལ་un དེ་མར་མེད་པ་བྱས། Veil ལབ་པ་ཡིན་ན་སྒྲིབ་པ་དང་གཡོགས་པ་དེ་འདྲ་ལ་གོ་དགོས་ལབ་སོང་། ང་ཚོ་བོད་ཀྱི་བུ་མོ་ཚོ་མགོ་ལ་མགོ་རིལ་ལབ་ཡ་ཅིག་གོན་ཡ་ཡོད། སོ་སོ་གདོང་པ་བཀབ་ཡ་དང་ད་གནམ་གཤིས་གྲང་མོ་ཡོད་དུས་ཙམ་པ་ལ་ལྷགས་པ་དང་ཤུགས་ཆེན་པོ་ཡོད་དུས་གདོང་པ་བཀབ་ཡ་གི་ཆེད་དུ་ནི་མགོ་ལ་མགོ་རིལ་དེ་གཡོག་དགོས་རེད། གདོང་པ་དེ་ཚོ་བཀབ་ཡ་གི་ཆེད་དུ། དེ་ལ་ཨ་ནི་དབྱིན་ཇི་གི་མིང་ཚིག་veil ལབ་དགོས་རེད། ཨ་ནི་ཁ་ཆེའི་བུ་མོ་དེ་ཚོ་ལ་ཡང་སོ་སོ་གི་མགོ་ལ་གོན་ཡ་རས་ནག་པོ་དེ་ལ་ཡང་ཁོ་ཚོ་གི་veil ལབ་དགོས་རེད། དབྱིན་ཇི་ནང་ལ་ད་ཁོ་རང་ཚོ་གི་སྐད་ལ་ཡང་hijab ལབ་ཡ་དེ་འདྲ་ལབ་གི་འདུག་དེ་ནས་ཡང་དེང་སང་ད་ཆང་ས་བརྒྱབ་དུས་ཙམ་པ་ལ་ཨ་ནི་མནའ་མ་དེ་ཚོ་གི་ཡང་མགོ་ལ་རས་སྲབ་སྲབ་གོན་ཡ་འདི་ལ་ཡང་veil ལབ་དགོས་རེད། བྱས་ཙང་ད་veil ལབ་ཡ་གི་ཚིག་དེ་ཡང་བུ་མོ་ཚོ་གི་མགོ་རིལ་སོགས་འདྲ་བེད་སྤྱོད་བཏང་བ་ཡིན་ན་ཡང་ཚིག་གཅིག་རེད། དེ་ནས་དོན་དག་འཇུག་ས་གཅིག་ཡིན་ནའི་ལས་གཅིག་དངོས་པོ་ཁོ་རང་ཡང་ཏོག་ཙམ་མ་འདྲ་བ། ང་ཚོ་བོད་ནང་གི་མགོ་རིལ་འདི་འདྲས་བྱས། ཁ་ཆེའི་བུ་མོ་ཚོ་མགོ་ལ་གོན་ཡ་མགོ་རིལ་འདི་བྱས། ཨ་ནི་དེང་སང་ད་ཆང་ས་དང་གཉེན་སྟོན་སྐབས་སུ་གོན་ཡ་གི་མགོ་རིལ་དེ་འདི་འདྲས་ཆགས་ཡོད་རེད། ནི་ང་ཚོ་དེ་3D གི་དཔེ་མཚོན་ཅིག་བཤད་ན་བསམ་སོང་། དེ་ལ། Three dimensional image of Potala Palace། པོ་ཏ་ལ་ལབ་དུས་ཙམ་པ་ལ་ང་ཚོ་ཧ་གོ་ར་ཚང་མས། Palace ལབ་དུས་ཙམ་པ་ལ་ཕོ་བྲང་བྱས། ཕོ་བྲང་པོ་ཏ་ལའི་ ངོས་གསུམ་འདྲ་བརྙན་བཟོ་འདྲ་བོ་ཅིག་གོ་ན་འགྲིག་གི་རེད། ད་འདི་གི་པར་དེ་ནི་ག་རེ་ངོས་གསུམ་མཐོང་གི་ཡོད་རེད་ལབ་ན། འདི་ནང་ལ་ང་ཚོ་དང་པོ་འདི་ལ་ད་འདི་ངོས་གསུམ་ལབ་ཡ་དེ་གི་དོན་དག་དེ་རིང་ཚད་མཐོ་ཚད་ཞེང་ཚད་དེ་ཆགས་སོང་ཨ། དེ་ཆགས་དུས་ཙམ་པ་ལ་ང་ཚོ་རིང་ཚད་དེ་པོ་ཏ་ལའི་གི་ནི་དེ་ནི་ཤར་ནས་ཡར་ནུབ་བར་དུ་ནི་ཕོ་བྲང་གི་རིང་ཚད་དེ་རིང་ཚད་ག་ཚོད་ཡོད་མེད་དེ་ཧ་གོ་གི་འདུག་དང་པོ། གཉིས་པ་དེ་ནི་མཐོ་ཚད་དེ་རེད། ནི་དམའ་ས་སྨད་ནས་ཀྱི་མཐོ་བར་དུ་ནི་རིང་ཚད་མཐོ་ཚད་ག་ཚོད་ཡོད་མེད་དེ་སླེབས་སོང་། དེ་ནས་འདི་ནས་ནི་རྒྱབ་བར་དུ་ཞེང་ཚད་ག་ཚོད་ཡོད་མེད་དེ་ཆ་ཚང་མཐོང་ཐུབ། ད་པར་3D་གི་ཨི་མེ་ཇི་ཡིན་པས་ན་དངོས་པོ་གང་ཡིན་པ་དེ་གི་ཟུར་གསུམ་དེ་ཡིན་གཅིག་མིན་གཉིས་མཐོང་ཐུབ་པ་དགོས་པ་རེད། ད་ནམ་རྒྱུན་པར་གྱི་ཡིན་ན་མདུན་བཟོ་འདྲ་བོ་དང་ཡང་མིན་ན་རྒྱབ་བཟོ་འདྲ་ཡང་མིན་ན་གཡས་དང་གཡོན་ག་རེ་གཅིག་མཐོང་ས་ན་འགྲིག་གི་རེད། ད་སྤྱིར་བཏང་གི་པར་གྱི་ཆེ་ཆུང་འདྲ་བོ་དེ། ཨ་ནི་ཨིན་ཇིའི་ནང་ལ་བཤད་པ་ན་ལེན་ཐི། ལེན་ཐི་ལབ་དུས་རིང་ཚད་བྱས། ཧའིཊ། ཧའིཊ་ལབ་དུས་མཐོ་ཚད་བྱས། ཨ་ནི་ཝིཌ་ཐི། ཝིཌ་ཐི་ལབ་དུས་ཞེང་ཚད་ཆགས་ཀྱི་རེད་དེ་ལ། དེ་ནི་ང་ཚོ་འདི་གི་དཔེ་མཚོན་གཞན་པ་ཅིག་བརྙན་ཐུང་གི་བརྒྱུད་ནས་ནི་ཅིག་བལྟས་པ་ཡིན་ན། ནི་3D་གི་ཨི་མེ་ཇི་ཡིན་ན་ཡིན་གཅིག་མིན་གཉིས་ཡང་པར་རང་ཡིན་དགོས་པ་ཆགས་ཀྱི་ཡོད་མ་རེད། དཔེར་ན་3D་གི་བརྙན་ཐུང་དེ་འདྲ་ཡང་འདུག་ཨ་ནི་ང་ཚོ་དེ་ལ་དེ་རིང་3D་Video of Everest ཇོ་མོ་གླང་མའི་ངོས་གསུམ་འདྲ་བརྙན་ཟེར་བ་དེ་ནི་ཅིག་ལྟ་གི་ཡིན། ད་འདི་གི་བརྙན་དེ་ལ་བལྟས་པ་ན་ཧ་ལས་པའི་བརྙན་སྙིང་རྗེ་པོ་འདུག་སྤྱིར་བཏང་སོ་སོ་རི་འཛེག་དང་དེ་འདྲའི་འགྲོ་ཡ་ལ་དགའ་བོ་ཡོད་པ་ཡིན་ན་ང་ཚོ་ཧ་ལམ་མ་སོང་ན་དེ་རིང་འདི་གི་བརྙན་དེ་ལ་བལྟས་པ་ཡིན་ན་ཇོ་མོ་གླང་མའི་རྩེ་ལ་འགྲོ་གི་སོ་སོ་ཡང་འཛེག་གི་ཡོད་པའི་ཚོར་སྣང་འདྲ་བོ་ཅིག་སླེབས་ཡོང་གི་འདུག་ཨ་ནི་ང་ཚོ་འདི་ལ་མཉམ་ལྟ་ཅིག་བྱེད་ཀྱི་ཡིན་ད། ནི་ང་ཚོ་དེ་རིང་སློབ་ཚན་འདིའི་ནང་གི་དབྱིན་ཇིའི་གི་བརྡ་སྤྲོད་ཀྱི་འགྲོ་སྟངས་ཁ་ཤས་ཅིག་བཤད་ཀྱི་ཡིན་ད། དང་པོ་དེ་Present Perfect Passive ལབ་ཡག་གི་བརྡ་སྤྲོད་ཀྱི་དུས་གསུམ་གྱི་རྣམ་གཞག་འགྲོ་སྟངས་བྱས། དེ་ནི་གཉིས་པ་དེ་There are, there was ལབ་ཡག་གི་དབྱིན་ཇིའི་ཡང་འགྲོ་སྟངས་གལ་ཆེན་པོ་ཅིག་རེད། དེ་གཉིས་མར་མུ་མཐུད་ནས་བཤད་ཡ་ཡིན་ད། ནི་དང་པོ་དེ་ང་ཚོ་Present Perfect Passive ལབ་ཡག་གི་དབྱིན་ཇིའི་དུས་གསུམ་གྱི་རྣམ་གཞག་བརྡ་སྤྲོད་ཀྱི་འགྲོ་སྟངས་ཅིག་ཡོད་ར། དེ་ཅིག་ལྟ་དགོས། ད་དེ་ལ་མན་ངག་བཟོ་འདྲ་གཅིག་ག་རེ་ཡོད་རེད་ལབ་པ་ཡིན་ན། ངས་དེ་ལ་བོད་ཡིག་ནང་ལ་བྲིས་བཞིན་འདུག་དབྱིན་ཡིག་གི་བརྡ་སྤྲོད་དུས་གསུམ་རྣམ་གཞག་ནང་ནས་དུས་གསུམ་རྣམ་གཞག་མང་པོ་ཡོད་རེད་བ། Present Perfect ཟེར་བ་ནི། སྤྱིར་བྱ་བ་གང་ཞིག་བྱུང་ཟིན་ཀྱང་དེ་ག་དུས་བྱུང་མིན་དུས་དངོས་སུ་མ་སྨོས་པ་ཞིག་ལ་ཟེར། ཨ་ནི་འདི་གི་བརྡ་སྤྲོད་ཀྱི་དུས་གསུམ་གྱི་རྣམ་གཞག་དེ་འགྲོ་སྟངས་དེ་བེད་སྤྱོད་བཏང་དུས་ཙམ་པ་ལ། བྱ་བ་དེ་བྱས་ཚར་རེད། དེ་ནས་ཡིན་ན་ག་དུས་བྱས་ཡིན་མིན་གྱི་དུས་ཚོད་དེ་དངོས་སུ་རྩ་བ་ཉིད་ནས་ལབ་ཡ་ཡོད་མ་རེད། ད་འདི་གི་མན་ངག་བཟོ་འདྲ་ཅིག་ཡོད་ར། གལ་སྲིད་དེ་ལབ་པ་ཡིན་ན་འདི་གི་བརྡ་སྤྲོད་ཀྱི་འགྲོ་སྟངས་དེ་ཁོ་བེད་སྤྱོད་བཏང་བ་ཡིན་ན་གྷི་རེ་མར་དེ་ནོར་འགྲོ་གི་རེད། ང་ཚོ་འདི་འོག་ལ་ང་ཚོ་གི་གོང་ལ་ཕྱིན་ཟིན་པའི་གི་སློབ་ཚན་ནང་ལ་ཨ་ནི་འདི་གི་Present Perfect ཟེར་བའི་གི་Present Perfect Passive ཟེར་བའི་གི་བརྒྱུད་པ་དེ་ག་བ་ལ་སོགས་ཀྱི་བལྟས་པ་ན་བརྒྱུད་པ་དེ་འདི་ཆགས་ཀྱི་ཡོད་རེད། Oldest human footprints in Europe have been discovered in Britain. ད་དེ་ལ་ངས་འདི་ལ་ཚོན་བཏང་གི་འོག་ལ་རྟགས་བརྒྱབ་བྱས་ནས་ཚོན་སྣ་ཁ་བཞི་བཏང་ཡིན་འདུག་དེ་ལ་གཅིག་བྱས་དམར་པོ། ཨ་ནི་སྔོན་པོ། སེར་པོ་བྱས་ནས་ཚོན་བཞི་བཏང་བཞིན་འདུག་འདི་བཞི་དེ་ལ་དམིགས་བསལ་གྱི་ རྐང་བཙུགས་ནས་འགྲེལ་བཤད་རྒྱབ་དུས་སྟབས་བདེ་བོ་ཡོང་ཡ་ཁ་གསལ་བོ་ཆགས་ཡ་གི་ངས་ཆེད་དུ་རྐང་བཙུགས་ནས་མཚོན་རྟགས་བཞག་པ་ཡིན། དེ་ནས་འདི་ད་དབྱིན་ཇིའི་གི་ད་ལྟ་Present Perfect Passive ལབ་ཡ་གི་ཚིག་གྲུབ་ཅིག་བཟོ་དགོས་པ་ཡིན་ན་འདི་ལ་ཚང་དགོས་པའི་གི་མ་ལག་སོགས་འདྲ་བོ་འདྲ་བཞི་ཡོད་རེད་ད། བྱ་བའི་ཡུལ་གཅིག་དགོས་ཀྱི་ཡོད་རེད། བྱ་ཚིག་ཕར་བ་གཅིག་དགོས་ཀྱི་ཡོད་རེད། ཡང་བསྐྱར་བྱ་ཚིག་ཕར་བ་གཅིག་དགོས་ཀྱི་ཡོད་རེད། དེ་ནས་བྱ་ཚིག་དངོས་དེ་དགོས་ཀྱི་ཡོད་རེད། ད་ངས་འདི་ལ་ཚོན་བཏང་བཞག་པ་དེ་ཧ་གོ་གི་འདུག་རྣམ་པ་ཚོ་འདིའི་ཚོན་དེ་དང་འདི་གཉིས་ཏག་ཏག་མཐུན་གྱི་འདུག་འདི་བྱ་བའི་ཡུལ་དང་གཅིག་རེད། དཔེར་ན། ཡུ་རོབ་ཀྱི་རྒྱལ་ཁབ། ཡུ་རོབ་གླིང་ཕྲན་ནང་ལོགས་དབྱིན་ཇིའི་རྒྱལ་ཁབ་ལ་ནི་འགྲོ་བ་མིའི་རྐང་རྗེས་ཤིག་རྙེད་ཤག་ལབ་དུས་ཙམ་པ་ལ་རྙེད་བཞག་དེ་ག་རེ་ཆགས་སོང་། འགྲོ་བ་མིའི་རྐང་རྗེས་རྙིང་ཤོས་དེ་ཆགས་སོང་ད། Footprints ལབ་ཡ་དེ་རེད་བ། གཙོ་བོ་footprints བྱ་བའི་ཡུལ་དེ་ཆགས་ཀྱི་འདུག་དེ་རྙེད་བཞག་དེ་ཆགས་ཀྱི་ཡོད་རེད་བ། གཉིས་པ་དེ་ལ་བྱ་ཚིག་ཕར་བ་དང་པོ་དེ་འདི་ལབ་དགོས་རེད། have ལབ་ཡ་དེ། ད་དེ་ལ་footprints ལབ་ཡ་གི་ཚིག་དེ་མང་ཚིག་ཡིན་དུས་ཙམ་པ་ལ་དེ་ལ་have ལབ་སོང་། གལ་སྲིད་དེ་ལ་footprint ལབ་ནས་གཅིག་མ་གཏོགས་མེད་པ་ཡིན་ན་རྐང་རྗེས། དེ་ལ་have གི་ཚབ་ལ་has ལབ་ཡ་དེ་ཡོང་དགོས་རེད་བ། དེ་རྣམ་པ་ཚོ་ཚང་མས་ཧ་གོ་བ་བྱེད། དེ་ནས་བྱ་ཚིག་ཕར་བ་གཉིས་པ་དེ་འདིར་been ལབ་ཡ་དེ། ད་བྱ་ཚིག་དངོས་དེ་ག་རེ་ཆགས་སོང་། Discovered ལབ་ཡ་དེ་ཆགས་སོང་། Discovered ལབ་དུས་གསར་དུ་རྙེད་པ་ལ་གོ་དགོས་རེད་བ། ཨ་ནི་བྱ་ཚིག་དངོས་དེ་ག་དུས་ཡིན་ན་བྱ་ཚིག་འདས་པ་ཡིན་དགོས་རེད། ད་དབྱིན་ཇིའི་ནང་ལ་འདས་པའི་འདས་པ་དང་འདས་པ་ལབ་ཡ་དེ་འདྲ་ཡོད་རེད། དེ་ཡིན་དུས་ཙམ་པ་ལ་འདས་པའི་འདས་པ་དེ་ཡིན་དགོས། ཁོ་ཚོ་གི་past participle ལབ་དགོས་རེད་ད་དེ་ལ། བྱས་ཙང་དབྱིན་ཇིའི་གི་བརྡ་སྤྲོད་ཀྱི་འགྲོ་སྟངས་དེ་དུས་གསུམ་གྱི་འགྲོ་སྟངས་ནང་ལ་གལ་སྲིད་present perfect passive ཅིག་བཟོ་དགོས་པ་ཡིན་ན། ཡིན་གཅིག་མིན་གཉིས་འདི་བཞི་ཚང་དགོས། བྱ་བའི་ཡུལ། བྱ་ཚིག་ཕར་བ། ཡང་བྱ་ཚིག་ཕར་བ་གཉིས་པ། ཨ་ནི་བྱ་ཚིག་དངོས་དེ། ད་ང་ཚོ་འདི་ལ་རྐང་རྗེས་have been discovered འདི་སླེབས་དགོས་པ་རེད། ད་འདི་གི་ཚིག་བཞི་དེ། ཡང་འདི་གི་ཚིག་འདི་ཚོ་ལ་དབྱིན་ཇི་གི་ཁོ་རང་ཚོ་གི་ད་མིང་བཏགས་སྟངས་སྦྱོར་བ་བརྡ་སྤྲོད་ནང་ལ་ག་རེ་བཏགས་ཡོད་མེད་དེ་ང་ཚོ་གིས་བལྟས་པ་ཡིན་ན། དང་པོ་དེ་ལ་བྱ་བའི་ཡུལ་ལ་ཁོ་ཚོ་གི་subject ལབ་དགོས་རེད། དེ་ནས་འདི་གི་have ལ་auxiliary verb། Been ལ་auxiliary verb། གཉིས་ཀ་གཅིག་པ་རེད། ད་འདི་མིང་ཡིན་ན་གོ་རིམ་དེ་ག་དུས་ཡིན་ན་ད་ག་རང་ཡོང་དགོས་རེད། Have དང་པོ་ཡང་མིན་ན་has དང་have གཉིས་ག་རེ་ཡིན་ན་དང་པོ་ཡོང་དགོས་པ་བྱས། དེའི་རྗེས་ལ་been དེ་ག་དུས་ཡིན་འགྱུར་བ་ཡོད་མ་རེད་དེ་ལ། དེ་ནས་བྱ་ཚིག་དངོས་དེ་verb། Verb དེ་བྱ་ཚིག་དངོས་དེ་ག་དུས་ཡིན་ན་past participle། བྱ་ཚིག་དངོས་ཀྱི་བྱ་ཚིག་ནང་དབྱིན་ཇི་ནང་ལ་དུས་གསུམ་irregular དུས་གསུམ་འགྱུར་བ་ཡོད་རྒྱུ་ཅིག་ཡོད་པ་ཡིན་ན་དེ་གི་འདས་པ་འདས་པ་དེ་རྒྱག་དགོས་རེད། ངས་འདི་ལ་རྟགས་རྒྱབ་བཞིན་དུ་ཚང་མ་འདུག་མདའ་རྩེ་འཐེན་ཅིག་གསལ་པོ་ཡོང་བའི་ཆེད་དུ། འོ་དེ་བྱས་ནས་དེ་རིང་འདི་གི་ད་present perfect ལབ་ཡ་གི་ཆ་རྐྱེན་ག་རེ་ག་རེ་ཚང་དགོས་མེད་དེ་ལ་ཆ་རྐྱེན་བཞི་འདུག་དེ་གསལ་པོ་ཆགས་སོང་། ཨ་ནི་ང་ཚོ་འདི་གི་ནང་ལ་འདི་གི་རྗེས་ལ་ད་འདི་ལྟ་བུའི་གི་ཚིག་གྲུབ་ཁ་ཤས་ཅིག་བཟོ་གི་ཡིན་ད། དེ་ནས་འདི་ལ་ད་རྣམ་པ་ཚོ་ངེས་པར་དུ་དོ་སྣང་སྤྲད་དགོས་དེ་ལ། དེ་ག་དུས་བྱུང་མིན་དུས་དངོས་སུ་མ་སྨོས་པ་ཞིག་ལ་གོ་ལབ་སོང་། དེ་ལབ་དུས་ཙམ་པ་ལ་ང་ཚོ་རྐང་བཙུགས་ནས་ངས་འདི་གི་རྗེས་ལ་དཔེ་མཚོན་ཁ་ཤས་ཅིག་ནང་ལ་ནི་རྐང་བཙུགས་ནས་ནོར་བ་དེ་འདྲ་བྲིས་ཡོད། རྗེས་མ་རྣམ་པ་ཚོ་གིས་མི་ནོར་བའི་ཆེད་དུ་འདི་འདྲའི་བྲིས་ན་ནོར་རེད་ལབ་ཡག་གི་ཆེད་དུ་ནི་དཔེ་མཚོན་ཁ་ཤས་ཅིག་བྲིས་ཡོད། ཨ་ནི་མ་ནོར་བའི་དཔེ་མཚོན་ཁ་ཤས་ཅིག་ཡོད། ཨ་ནི་ང་ཚོ་དེ་ལ་མཉམ་དུ་ཅིག་ལྟ་ཡ་ཡིན་ད། དེ་ནས་ང་ཚོ་གོང་གི་ད་ལྟ་present perfect passive ལབ་ཡ་དེ་གི་དཔེ་མཚོན་ཁ་ཤས་ཅིག་འགྲོ་གི་ཡིན་ད། Example། Example ལབ་དུས་བོད་སྐད་ནང་ལ་དཔེར་བརྗོད་རེད་བ། དཔེར་བརྗོད་ཁ་ཤས་ཅིག་འགྲོ་ཡ་ཅིག་དཔེར་བརྗོད་དང་པོ་དེ། The building has been knocked down. Knocked down ལབ་དུས་ཙམ་པ་ལ་བཤིག་པ་ལ་གོ་དགོས་ར། ད་དེ་ལ་བྱ་ཚིག་གཙོ་བོ་དེ་knock། Knock ལབ་དུས་བཤིག་པ་དང་གཞུ་བ་དེ་གོ་དགོས་ར། ད་ད་ལྟ་དེ་ལ་knocked down ལབ་དུས་བཤིག་པ་ལ་གོ་དགོས་རེད། ཨ་ནི་བྱ་ཚིག་དེ་འདས་པ་སླེབས་སོང་དུས། ཨ་ནི་དེ་ལ་ཐོག་བརྩེགས་building ལབ་དུས་ཐོག་བརྩེགས་ཁང་པ་རེད་བ། ཐོག་བརྩེགས་ཁང་པ་གཅིག་ཡིན་པ་སོང་ཙང་བྱེ་བྲག་གཅིག་ཡིན་དུས་ཙམ་པ་ལ་ཨ་ནི་auxiliary verb have དང་has གཉིས་གང་རུང་གཅིག་བཀོལ་སྤྱོད་བྱེད་དགོས་དུས་ཙམ་པ་ལ་has དེ་singular ཡིན་དུས་ཙམ་པ་ལ་ཡོང་དགོས་ར། ཉུང་ཚིག་ཡིན་དུས་ཙམ་པ་ལ་has བེད་སྤྱོད་གཏོང་དགོས་དུས་ཙམ་པ་ལ་དེ་ལ་ཏག་ཏག་སླེབས་སོང་། དེ་ནས་དཔེ་མཚོན་དཔེར་བརྗོད་གཉིས་པ་དེ། The house has been sold. Sold ལབ་དུས་ཙམ་པ་ལ་sell ལབ་ཡ་གི་ང་ཚོ་ཁང་པ་བཙོང་བ། Sell གི་དུས་ཀྱི་འདས་པ་དེ་ཆགས་དགོས་ར། Past participle ལབ་ཡ་དེ་བྱ་ཚིག་ཨ་ནི་ཁང་པ་གཅིག་ཡིན་དུས་ཙམ་པ་ལ་has སླེབས་སོང་། ཨ་ནི་འདི་གི་been ལབ་ཡ་དེ་ག་དུས་ཡིན་ན་འགྱུར་བ་ཡོད་མ་རེད་ལབ་ཡིན་པ། ཨ་ནི་ཁང་པ་དེ་བཙོང་ཚར་ཤག་ཐོག་བརྩེགས་ཁང་པ་དེ་བཤིག་ཚར་ཤག I have been asked. I གི་རྗེས་ལ་ག་དུས་ཡིན་ན་ཡང་have དེ་ཡོང་དགོས་རེད་བ། བྱས་ཙང་asked ལབ་དུས་སྐད་ཆ་དྲི་བ་ར། Asked ལབ་དུས་སྐད་ཆ་དྲི་བ་བྱས། Asked ལབ་དུས་བྱ་ཚིག་འདས་པ་བྱས། སྐད་ཆ་དྲིས་སོང་ཟེར། ང་ལ་སྐད་ཆ་དྲིས་སོང་ཟེར། ཁང་པ་བཙོང་ཚར་ཤག་ཨ་ནི་ཐོག་བརྩེགས་ཁང་པ་བཤིག་ཚར་འདུག་དེ་མ་གཏོགས་ག་དུས་བཤིག་ཡིན་མིན་དང་ཁང་པ་ག་དུས་བཙོང་ཡིན་མིན། ང་ལ་སྐད་ཆ་ག་དུས་དྲིས་ཡིན་མིན་གྱི་དུས་ཚོད་དེ་ འདི་ལ་དངོས་སུ་སྨོས་མི་འདུག་ད་ལྟ་བཤད་ཡ་ཡོད་མ་རེད་ལ་ཡིན་པ་གང་ལ་ང་ཚོ་དེ་མན་ངག་འདྲ་བོ་དེ་ནང་ལ། འདི་ལ་ངས་དཔེར་བརྗོད་ནོར་བ་ཁ་ཤས་ཅིག་རྐང་བཙུགས་ནས་བྲིས་ཡོད། ད་གལ་སྲིད་འདི་འདྲས་བྲིས་པ་ན་ནོར་བ་རེད་ལབ་ཡག་གི་ཆེད་དུ་རང་བྲིས་རྒྱུ་ཡིན། དཔེར་ན། The house has been sold yesterday ལབ་ན་ནོར་བ་རེད་ད། House was sold yesterday འདྲ་བོ་ལབ་དགོས་ཀྱི་རེད། Tibet has been invaded in1950ལབ་ན་ནོར་གྱི་རེད་ཡང་། Tibet was invaded in1950. ད་འདི་དཔེར་བརྗོད་སོ་སོ་གི་འགྲིག་པ་འདྲ་བ་བཤད་དགོས་པ་ཡིན་ན། གལ་སྲིད་བོད་1959ལོ་ལ་བཙན་འཛུལ་བྱས་རེད་ལབ་པ་ཡིན་ན། བརྡ་སྤྲོད་སྒང་ལ་འགྲིག་དགོས་པ་ཅིག་བཤད་དགོས་པ་ཡིན་ན། Tibet was invaded in1950. The house has been sold ལབ་ཡ་དེ་ནི་yesterday མ་བརྒྱབ་ན་ཏག་ཏག་འགྲིག་གོ། ད་འདི་ལ་འདུག་དེ་ལ་དཔེ་མཚོན་ད་ག་རང་དང་མཉམ་དུ། ཨ་ནི་འདིའི་གི་འགྲོ་སྟངས་ཆ་ཚང་བལྟས་པ་ཡིན་ན། བྱ་ཚིག་མཐའ་མ་དེ་ད་རྣམ་པ་ཚོ་བྱ་ཚིག་knocked down, sold, asked ཆ་ཚང་ལོ་ལ་འདིར་བྱ་ཚིག་འདས་པ་དེ་ཆགས་པ། Past participle. འདི་མདུན་གྱི་been ལ་ཡ་ད་ཆ་ཚང་གཅིག་པ་གཅིག་རྐྱང་ཆགས་ཀྱི་འདུག་ཨ་ནི་has དང་has, have ལ་ཡ་ད་མདུན་གྱི་བྱ་བའི་ཡུལ་བརྗོད་རོགས། བྱ་བའི་ཡུལ་དེ་མང་ཚིག་རེད་འདུག་ཉུང་ཚིག་རེད་འདུག་ད་ཡ་ད་ཉུང་ཚིག་ཡིན་ན་ཨ་ནི་has, has ལ་ཡ་ད་ཡོང་དགོས་རོགས། མང་ཚིག་དང་ཨ་ནི་I ལ་ཡ་ད་འདྲ་ཡིན་ན་ཨ་ནི་have ལ་ཡ་ད་ཡོང་དགོས་རེད། དེ་ནས་དབྱིན་ཇིའི་གི་སྐད་ཆ་ཡིན་ན་འདྲ། དབྱིན་ཇིའི་གི་སྐད་ཡིག་ནང་ལ་ད་བཀོལ་སྤྱོད་ཆེ་ཤོས་ཡོད་པའི་འགྲོ་སྟངས་ཅིག་བཤད་པ་ན་འདིར། There is, there was, there are ལབ་ཡ་ད་མང་པོ་ཡོད་རེད་བ། There were ལབ་པ་འདྲ་པོ་དེ་ཡང་མིན་ན་there will be ཟེར་ཡ་འདྲ་མི་འདྲ་མང་པོ་ཡོད་རེད་བ། བཤད་སྟངས་ད་འདི་གི་བཤད་སྟངས་འདི་གི་ལས་ཀ་ག་རེ་བྱེད་ཀྱི་ཡོད་རེད་ལབ་ཡ་ཅིག་ཡོད་རེད་བ། དེ་ཅིག་བཤད་པ་ཡིན་ན། ང་ཚོ་འདི་ལ་བོད་སྐད་ནང་ལ་མན་ངག་འདྲ་བོ་ཐུང་ཐུང་ཅིག་བཞག་ཤོག་རྣམ་པ་ཚོ་འདི་ཡག་པོ་ཅིག་དྲན་པ་ཡིན་ན་ཡང་འདི་གི་ཕན་ཐོགས་ཀྱི་རེད། ད་there is, there was, there were ག་རེ་ལབ་ཡིན་ནའི་མ་ལབ་ནའི་དོན་དག་དེ་ག་རེ་ལབ་ན། གང་ཞིག་ངོ་སྤྲོད་པའམ་ལན་སྤྲོད་པ་མཚམས་སྦྱོར་བའི་སྐབས་སུ་བཀོལ་སྤྱོད་བྱེད་ལབ་ཡ་དེ་རེད། ད་ངོ་སྤྲོད་བྱེད་ཡ་འདྲ་བོ་དང་མི་ལ་ལན་སྤྲད་ཡ་བརྡ་སྤྲད་ཡ་ཨ་ནི་མཚམས་སྦྱོར་བྱེད་ཡ་ངོ་སྤྲོད་ཡ་དེ་འདྲ་ལ་སྐབས་སུ་ནི་འདི་there is, there was, there are ལབ་ཡ་དེ་གི་འགྲོ་སྟངས་དེ་ངོ་སྤྲོད་བྱེད་དགོས་རེད། དེ་རིང་ང་ཚོ་གི་སློབ་ཚན་འདིའི་ནང་ལ་འདི་གི་བརྡ་སྤྲོད་ཀྱི་འགྲོ་སྟངས་དེ་ག་པར་སླེབས་སོང་ལབ་པ་ཡིན་ན། There are only three other sets of footprints that are older and they are in Africa. འདི་ལ་ཏག་ཏག་སླེབས་སོང་། ད་འདི་ལ་དེ་རིང་འདི་ལ་ཏག་ཏག་ང་ཚོ་འདི་མཚམས་སྦྱོར་དང་ངོ་སྤྲོད་པ་ལ་འགྲོ་གི་འདུག་ག་རེ་ལབ་སོང་། ཨ་ནི་རྐང་རྗེས་དེ་ལས་རྙིང་པ་གསུམ་མ་གཏོགས་ཡོད་མ་རེད། དེ་གསུམ་དེ་ཨ་ཧྥེ་རི་ཁ་ལ་ཡོད་རེད་ལབ་དུས་ཙམ་པ་ངོ་སྤྲོད་པ་ལ་གོ་དགོས་རེད། ད་ངོ་སྤྲོད་བྱེད་པ་མི་ལ་ཕར་introduce བྱེད་པ་འདྲ་བོ་ཅིག་གོ་དགོས་རེད་བ། ང་ཚོ་དེ་ལ་དཔེ་མཚོན་ཁ་ཤས་ཅིག་བཤད་པ་ཡིན་ན། There is someone outside. ཕྱི་ལོགས་ལ་མི་ཞིག་འདུག་ལབ་དུས་ཙམ་པ་ལ་མི་ལ་ཕར་བརྡ་ལན་སྤྲོད་དགོས་རེད། དཔེར་ན། Hey བཀྲ་ཤིས། There is someone outside ལབ་ན་བཀྲ་ཤིས་ཕྱི་ལོགས་ལ་མི་ཅིག་སླེབས་འདུག་བཟོ་འདྲ་ཅིག་ཡིན་ན་མི་ལ་ཕར་བརྡ་ལན་སྤྲོད་པ་བཟོ་འདྲ་ཅིག་གོ་གི་འདུག There was a guy here yesterday. ཁ་སང་དེ་ལ་ཕོ་གསར་ཅིག་འདུག་ཡང་མི་ལ་ཕར་ཅིག་ར་སྤྲོད་པའི་བཟོ་འདྲ་ཅིག་གོ་གི་འདུག There are 6 million people in Tibet. བོད་ལ་མི་ས་ཡ་3ཡོད་རེད་ལབ་དུས་ཙམ་པ་ལ་ཡང་མི་ལ་ངོ་སྤྲོད་བྱེད་པ་དང་མཚམས་སྦྱོར་བ་ལ་དེ་འདྲ་གོ་བ་རེད། བྱས་ཙང་དབྱིན་ཇིའི་གི་བརྡ་སྤྲོད་འདི་there is, there was, there are འདྲ་བོ་དང་there will be, there was, there were འདྲ་བོ་དེ་འདྲའི་བཀོལ་སྤྱོད་བྱེད་ཡོང་དུས་ཙམ་པ་ལ་ཨ་ནི་དོན་གྱི་དེ་བཀོལ་སྤྱོད་ཀྱི་བྱེད་དུས་ཙམ་པ་དེ་གི་ལས་ཀ་ག་རེ་བྱེད་ཀྱི་ཡོད་རེད་ལབ་ན། ཨ་ནི་ངོ་སྤྲོད་བྱེད་པ། བརྡ་ལན་སྤྲོད་པ། མཚམས་སྦྱོར་བྱེད་པ། དེ་འདྲ་བྱས་ནས་གོ་དགོས་རེད། ཨ་ནི་དེ་རིང་གི་སློབ་ཚན་གྱི་ཁྲིད་མཚམས་དེ་འདི་བ་བཞག་གི་ཡིན། ཨ་ནི་འདིའི་སློབ་ཚན་འདི་རིམ་པ་གཉིས་པ་ཆགས་དུས་ཙམ་པ་ལ་འདིའི་གི་རིམ་པ་གསུམ་པ་འདི་གང་མགྱོགས་མགྱོགས་ཀྱིས་གྲ་སྒྲིག་བྱས་ནས་བཏང་ཡོང་གི་ཡིན། ཨ་ནི་རྣམ་པ་ཚོ་གི་སློབ་ཚན་འདི་དང་འདི་གི་གོང་གི་སློབ་ཚན་ཏོག་ཙམ་ཆུ་ཚད་ཏོག་ཙམ་དམའ་བ་དེ་ཉན་ཚར་བ་ཡིན་ན། རྗེས་མ་གི་སློབ་ཚན་ཆུ་ཚད་མཐོ་བ་དེ་ཉན་པ་ཡིན་ན་ཨ་ནི་ལམ་སང་ཅིག་མགོ་ཚོས་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད་བསམ་འདུག་དེ་ནས་སློབ་ཚན་ཆུ་ཚད་གསུམ་པ་དེ་ཉན་ཚར་བའི་རྗེས་ལ་ང་ཚོ་སློབ་ཚན་དེ་དང་ཁ་ཐུག་འབྲེལ་བ་ཡོད་རྒྱུ་ད་ལྟ་སློབ་ཚན་དེ་ཡོང་ས་གི་བརྙན་ཐུང་ཅིག་འདུག་བི་ཌི་ཡོ་དེ། དེ་ལ་ཅིག་ཉན་པ་ཡིན་ན་ནི་རྣམ་པ་ཚོ་གི་བརྒྱ་ཆ་70་80ཅིག་མགོ་ཚོས་ཀྱི་རེད་ལབ་ནས་ཞུ་ཡ་ཡིན་ན། རྗེས་སུ་རྣམ་པ་ཚོ་སློབ་ཚན་རྗེས་མ་འདི་ནང་ལ་ཡང་བསྐྱར་མཇལ་ཡོང་། གལ་སྲིད་རྣམ་པ་ཚོ་སློབ་ཚན་འདི་དང་འབྲེལ་བའི་སྐོར་ལ་དྲི་བ་དང་དོགས་པ་ལ་སོགས་པ་གང་ཡོད་པ་ཡིན་ན་འདི་གི་འོག་གི་མཆན་ལ་བསྐུར་ཡོང་རོགས་བྱེད་ལབ་ནས་ཞུ་ཡ་ཡིན། ཨ་ནི་ཚང་མ་རྗེས་མའི་སློབ་ཚན་ནང་ལ་ཡང་བསྐྱར་མཇལ་ཡོང་།